ངས་བསམ་བློ་ག་རེ་བཏང་དགོས་རེད་ཟེར་དུས་ཙམ་པ། དོན་དམ་སེམས་བསྐྱེད་རྒྱུད་ལ་སྐྱེས་འགྲོ་དུས་ཙམ་པ། འདི་དུས་ཙམ་པ་ད་ལྟ་སྣང་བ་དང་སྟོང་པ་གཉིས་ཟེར་གྱི་ཡོད་རེད་པ། སྣང་སྟོང་གཉིས་ཟེར་གྱི། སྣང་སྟོང་གཉིས་དེ་ཟུང་དུ་འཇུག་པའི་གནས་སྐབས་དེ་ལ་ཡང་དོན་དམ་སེམས་བསྐྱེད་ཟེར་གྱི་ཡོད་ཅེས་ནས། ད་འཕགས་པའི་གང་ཟག་གི་རྒྱུད་ཀྱི་བློ་དེ་ལ་ཡང་སྦྱར་གྱི་ཡོད། དེ་འདྲ་ཡིན་དུས། མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་རྒྱུད་ལ་སྐྱེས་པ་དེའི་ཚེ་ན། ད་ལྟ་ང་རང་ཚོ་ཐུག་ས་འདྲ་པོ་དེ་ག་རེ་ལ་ཐུག་བསྡད་ཀྱི་ཡོད་རེད་ཟེར་ན། སྟོང་ཉིད་ལ་གཉིས་སྣང་ནུབ་མ་ནུབ་ཟེར་དེ་གི་ད་སྐད་ཆ་བཤད་ས་དེ་རེད། འདི་ལ་ཡང་སྟོང་ཉིད་ལ་གཉིས་སྣང་ནུབ་མ་ནུབ་ཀྱི་དོན་དེ་བཤད་ཡོང་དུས་ཙམ་པ། ཨ་ནི། ངའི་བསམ་བློའི་ནང་དེ་ལ་ཡང་ཟུང་འཇུག་གི་དོན་འདི། སྟོང་ན་སྣང་མི་རུང་བ་ཅིག་དང་སྣང་ན་སྟོང་མི་རུང་བའི་ཁྱད་པར་ཅིག་རེད་དྲན་གྱི་མི་འདུག་ད་ལྟ་ང་ཚོ་གཞུང་ནང་ནས་བཤད་ཡོང་དུས་ཙམ་པ། ཨ་ནི་འདི་ཟེར་ཡ་ཅིག་ཡོང་བསྡད་ཀྱི་འདུག་བ་ལ། ཆོས་ཉིད་ལ་གཉིས་སྣང་ནུབ་པ་ཟེར་ཡ་འདྲ་པོ་ཅིག་དང་། ད་ག་ནང་བཞིན་གྱི་སྣང་བ་རྟེན་འབྱུང་དུ་འཆར་བ་ཟེར་ཡ་འདྲ་པོ། རྟེན་འབྱུང་མཉམ་ཉིད་དུ་འཆར་བ་ཟེར་ཡ་འདྲ་པོ། ད་དེ་ཚོའི་དོན་དེ་ཚོ་གཞི་གཅིག་ལ་འབབ་དགོས་ཀྱི་འདུག་དྲན་བསྡད་ཀྱི་ཡོད། བྱས་ཙང་ཆོས་ཉིད་ལ་གཉིས་སྣང་ནུབ་ཟེར་ཡ་དེ་ལ་ཡང་ག་རེ་ཟེར་བ་ཟེར་ན། ཀུན་རྫོབ་ཀྱི་སྣང་བ་མེད། སྣང་བ་མེད་ཞེས་པའི་དོན་མེད་ཅེས་ད་ང་རང་གི་ཁྱད་པར་དེ་ཕྱེ་བསྡད་ཀྱི་ཡོད། དེའི་སྣང་བ་དེ་ལ་ཡང་སྣང་བ་དང་སྟོང་པ་གཉིས་སུ་ཟླས་ཕྱེ་བའི་སྣང་བ་དེ་སྐད་ཆ་བཤད་ཀྱི་མེད། སྣང་སྟོང་གཉིས་ཟུང་དུ་འཇུག་པའི་ཆ་ནས། ཁོ་གཉིས་འབྲལ་མི་ཤེས་པ། སྐུད་པ་དཀར་ནག་འདྲེས་པ་ལྟ་བུ་ཅིག་མ་ཡིན་པ་བྱས་ནས། ཁོ་གཉིས་ནི་ཆུ་ལ་ཆུ་བཞག་པ་ནང་བཞིན་བྱས་ནས། ད་ཆུ་ལ་ཆུ་བཞག་པ་ཟེར་ཡོང་དུས་ཙམ་པ། ཨ་ཅིག་གིས་ང་ཚོའི་སོ་སོའི་སྐྱེ་བོའི་བློ་ངོ་དེ་ལ་ཡང་སོ་སོའི་རྟོག་པ་དང་སྦྱར་བྱས་ནས་ཚུར་ཁ་གར་སོང་བ་རེད། སོ་སོའི་རྟོག་པ་དང་སྦྱར་གྱི་ཡོད་པ་ཡིན་དུས་ཙམ་པ། ང་ཚོས་ཇི་ལྟར་གཞལ་བ་ནང་བཞིན་གྱི་འཕགས་པའི་གཟིགས་སྟངས་འདི་དང་མཐུན་པ་ཅིག་ཡོང་གི་ཡོད་དང་མེད་ལ་ཡང་ང་དོགས་པ་ཟ་གི་ཡོད་པ་ཡིན་དུས། འདིའི་སྣང་བའི་ཆ་དེ་ཡོད་དགོས་ཀྱི་འདུག་བསམ་བསམ་འདྲ་བོ་ཅིག་ད་ང་རང་ལ་ཡང་དོགས་པ་དེ་ཡོད་ཡིན་དུས་ཙམ་པ། ངས་འདིའི་ནང་ལ་བཀོད་བཞག་པ་ཅིག་འདུག་ག་རེ་ཡིན། དེ་འདྲ་ཡིན་དུས་དེའི་དོན་དེ་ལ་ཡང་ཨ་ནི་མ་རབ་ཙམ་མ་དེ་འདྲ་ཞུས་ཤེས་ཨ་གྲས་གར་སོང་བ་རེད། དེ་ལྟ་བུའི་ཆོས་ཉིད་དེ་ནི་སོ་སྐྱེའི་བློ་རྟོག་རྣམ་པར་རྟོག་པའི་དྲ་བ་ལས་འདས་པ། སྒྲས་བརྗོད་པ་ལས་འདས་པ། སོ་སྐྱེ་རྣམས་ཀྱིས་བསམ་དུ་མེད་པའི་གནས་ལུགས་ཡིན་པས། འཕགས་པ་ཉག་གཅིག་གི་ཡེ་ཤེས་ཀྱི་སྤྱོད་ཡུལ་ཡིན་ཏེ། གསང་བ་བསམ་གྱིས་མི་ཁྱབ་པའི་སྤྱོད་ཡུལ། དག་པའི་གཟིགས་པ་ལ་བརྟེན་པའི་ཀུན་ཏུ་ཐ་སྙད་པའི་ཚད་མའི་ཡུལ་ཉག་གཅིག་ཡིན་ནོ། སོ་སྐྱེའི་བློ་རྟོག་པ་དགག་སྒྲུབ་གནས་གོ་བ་ཙམ་ལས་འཛིན་མི་ཐུབ་པའི་ངོར་ཡོད་ན་སྟོང་དུ་མི་རུང་ལ། སྟོང་ན་ཡོད་དུ་མི་རུང་བར་འཛིན་པའི་ངོར་དེ་ཙམ་ལས་འཆར་དུ་མེད་ཀྱང་། བློ་ལས་འདས་པའི་དོན་དམ་པའི་ཡེ་ཤེས་དམ་པའི་ངོ་ན་སྣང་སྟོང་ཡ་བྲལ་དུ་སོང་བ་ཞིག་མིན་པར། སྣང་བ་ཉིད་སྟོང་པ། སྟོང་པ་ཉིད་སྣང་བའི་རང་བཞིན་དུ་འཆར་བ་ཞེས་པའི་དོན་ནི་ཅེས། ད་སྣང་སྟོང་ཟུང་འཇུག་ཏུ་འཆར་བའི་དོན་དེ་ག་རེ་བཤད་ཀྱི་ཡོད་ཟེར་ན། དེ་གཉིས་ཀྱི་གནས་ལུགས་འགལ་མེད་ཡིན་པ་ལ་ཡིན་པ་ལྟར་རྟོགས་པའི་དོན་ཡིན་པས། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཆོས་ཅན་ལ་གཉིས་སྣང་ནུབ་པའི་དོན་ནི། དབུ་མ་འཇུག་པ་ལ་སོགས་པའི་བཀའ་བར་པའི་གཞུང་ལུགས་ཀུན། གཞུང་ལུགས་ལས་སྣང་བ་ལ་ཀུན་རྫོབ་དང་སྟོང་པ་ལ་དོན་དམ་དུ་བྱས་པའི་སྣང་བ་ནི་སྣང་བ་ཙམ་མིན་པར་སྣང་བ་ལ་བདེན་པར་འཛིན་པའི་ལྡོག་པས་ཕྱེ་བའི་ཆ་དེ་མེད་ཞེས་པའི་དོན་ཡིན། མེད་པ་ཡིན་ཞེས་པའི་དོན་ནོ། འདི་ང་རང་གི་ད་གོ་བ་ལེན་ཚུལ་འདི་རེད། དེ་ལྟའི་སྣང་སྟོང་ཟུང་འཇུག་གི་རང་བཞིན་དེ་ནི་དཔེར་ན་མེ་དང་མེའི་ཚ་བ་བཞིན་དུ་ཐ་སྙད་དུ་ངོ་བོ་གཅིག་ལ་ལྡོག་པས་ཕྱེ་བ་ཙམ་ལས་དོན་དུ་དབྱེར་མ་མཆིས་པ་འདི་སྣང་སྟོང་གཉིས་ཐ་གུ་དཀར་ནག་སྒྲིལ་བ་ལྟ་བུ་ཞིག་མིན་པར་སེམས་སོ། ད་འདི་ང་རང་གི་རྟོགས་ཚུལ་བསམ་སྟངས་དང་འདི་རེད། ད་དེ་ནས་མར་སེམས་བསྐྱེད་འདི། ཨ་ནི་སངས་རྒྱས་ཀྱི་ས་ལ་ཡང་སེམས་བསྐྱེད་ཡོད་མེད་ཀྱི་དོགས་པ་ཅིག་ཡོད་རེད། སངས་རྒྱས་ཀྱི་ས་ལ་སེམས་བསྐྱེད་ཡོད་མེད་ཀྱི་དོགས་པ་དེ་མར་ཞུས་ཡོང་དུས། ད་རང་ལུགས་སྔ་འགྱུར་རྙིང་མ་བ་ལྟར་དུ་བྱས་ནས་ཞུས་བཞག་པ་ཡིན་ན། དེ་བཞིན་རྙིང་མ་རང་ལུགས་ལ་ཐེག་ཆེན་གྱི་འབྲས་བུ་སངས་རྒྱས་ཀྱི་ས་ན་སེམས་བསྐྱེད་ཡོད་པར་བཞེད་ཀྱང་། དོན་དམ་སེམས་བསྐྱེད་ཉིད་ལས་གཞན་དུ་ཀུན་རྫོབ་སེམས་བསྐྱེད་ནི་ཡོད་པར་མི་བཞེད། མི་བཞེད་པའི་དོན་དག་དེ་ག་རེ་ཞུ་དགོས་ཟེར་ན། སངས་རྒྱས་ཉིད་ལ་རྫུན་པའི་གཟིགས་སྟངས་མེད་པའི་ཕྱིར་ཟེར། དེ་ན་མ་ཨ་ནི་གཅིག་གིས་རྫུན་པའི་གཟིགས་སྟངས་དེ་ད་ལྟ་དེའི་ནང་དུ་བ་གི་དབུ་མ་འཇུག་པའི་ནང་གི་ཨ་ནི་ད་ལྟ་རྫུན་པའི་བཞག་སྟངས། ད་ལྟ་ཀུན་རྫོབ་བདེན་པའི་བཞག་སྟངས་དེ་ཚོའི་ལུང་ཅིག་མར་དྲངས་ནས་བཞག་བཞག་ཡོད། དེ་རྣམ་པ་ལྷན་རྒྱས་ཚོས་གཟིགས་པ་ཡིན་ན་དེ་ཙམ་ཅིག་གིས་ཕལ་ཆེར་ཆོག་པ་བྱས་བྱས་ནས། ཨ་ནི་རྗེས་ལ་ཡང་དྲི་བ་དྲིས་ལན་བྱེད་པའི་སྐབས་ལ་ཡང་ལན་ཕོག་པ་ཡིན་ན་ག་ཚོད་ཡོང་ཡོང་ཅིག་རྒྱག་ཡག་བསམ་འདུག་ག་རེ་ཡིན། ད་དེ་ནས་མར་ཨ་ནི་ཀུན་རྫོབ་སེམས་བསྐྱེད་དེ་ལ་ཡང་། ད་སངས་རྒྱས་ལ་ཡང་དོན་དམ་སེམས་བསྐྱེད་མ་གཏོགས་ཀུན་རྫོབ་སེམས་བསྐྱེད་མེད་ཟེར་ནས་ཞུ་གི་ཡོད་རེད་པ། ད་དེ་འདྲ་ཡིན་དུས་ཀུན་རྫོབ་སེམས་བསྐྱེད་ཟེར་ན་ག་རེ་ལྡོག་ཆ་ནས་བཞག་དགོས་རེད་ཟེར་ན། འོ་ན་ཀུན་རྫོབ་སེམས་བསྐྱེད་རེད་པ། སངས་རྒྱས་ལ་མེད་བཞིན་བྱང་ཆུབ་སེམས་དཔའ་རྣམས་ལ་ཡོད་པའི་ཀུན་རྫོབ་སེམས་བསྐྱེད་དེ་ག་འདྲས་བཞག་གི་ཡོད་ཟེར་ན། དེ་ལ་ཡང་ཨ་ནི་མདོ་སྡེ་རྒྱན་གྱི་ནང་ལ་གྲོགས་ཐོབ་རྒྱུ་ཐོབ་རྩ་བའི་སྟོབས། ལྡེབ་མ་217་ནང་ལ་གྲོགས་ཐོབ་རྒྱུ་ཐོབ་རྩ་བའི་སྟོབས། མཐུ་ཐོབ་དགེ་བ་གོམས་པ་ལས། མི་བརྟན་པ་དང་བརྟན་འབྱུང་བ། གཞན་གྱིས་བསྟན་པའི་སེམས་བསྐྱེད་བཤད། ཅེས་པ་ལྟར་རགས་པ་བདག་ལས་བྱུང་བའི་གཞན་དོན་དུ་བླ་མེད་རྫོགས་བྱང་ཐོབ་པར་འདོད་པའི་ཐེག་ཆེན་པའི་རྒྱུད་ཀྱི་སེམས། ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད། ས་མཚམས་འདི་ཚོགས་ལམ་ཆུང་ངུ་ནས་ས་བཅུའི་རྒྱུན་མཐའི་བར་དུ་ཡོད་ཅེས་ས་མཚམས་དེ་ཡིན། ད་དེ་ནས་དོན་དམ་སེམས་བསྐྱེད་ཀྱི་མཚན་ཉིད་དེ་ག་རེ་བྱེད་དགོས་ཟེར་ན། ཕྲ་བ་ཆོས་ཉིད་ལས་ཐོབ་པའི་རང་སེམས་སྤྲོས་བྲལ་གྱི་ངོ་བོར་རྟོགས་པའི་ཐེག་ཆེན་འཕགས་རྒྱུད་ཀྱི་མཁྱེན་པ་དོན་དམ་སེམས་བསྐྱེད་ཀྱི་མཚན་ཉིད་ཅེས། ད་དེ་དོན་དམ་སེམས་བསྐྱེད་ཀྱི་མཚན་ཉིད་དེ་འདི་བཞག་ནས་ས་མཚམས་དེ་ཐེག་ཆེན་ས་དང་པོ་ནས་སངས་རྒྱས་ཀྱི་སའི་བར་དུ་ཡོད་ཟེར། མདོར་ན་འབྲས་བུ་སངས་རྒྱས་ཀྱི་སའི་བར་དུ་ལ་ཡང་འདི་ཡོད་བྱས་པ་རེད། ད་དེ་ཡོད་པའི་སྒྲུབ་བྱེད་ཁ་ཤས་ཅིག་མར་བཀོད་ཟིན། ད་དེའི་འོག་འདི་ལ་ཡང་རང་ལུགས་ད་རྙིང་མ་བ་ལྟར་དུ་བྱས་ཡོང་དུས། ད་ལྟ་སངས་རྒྱས་ལ་དོན་དམ་སེམས་བསྐྱེད་མ་གཏོགས་ཀུན་རྫོབ་སེམས་བསྐྱེད་མེད་པའི་དོན་དེ་ག་རེ་ཆ་ནས་བཞག་གི་ཡོད་རེད་ཟེར་ཡོང་དུས་ཙམ་པ། འོ་འདི་ཡིན་པ་རེད། ད་ལྟ་ཀུན་མཁྱེན་པའི་ཡིད་བཞིན་མཛོད་དུ། ད་ལྟ་ལྡེབ་མ་218་ཀྱི་དཀྱིལ་དེ་འདུག་ག་ལ། དཀྱིལ་ཟེར་བ་ད་ཡིན་ན་མ་བརྩི་བའི་ཕྲེང་དྲུག་པའི་ནང་དུ་བས་ཀློང་ཆེན་པའི་ཡིད་བཞིན་མཛོད་དུ་དེའང་སངས་རྒྱས་ཀྱི་ས་ན་ཆོ་ག་ལས་བྱུང་བ་དང་ད་གཟོད་ཐོབ་བྱའི་སེམས་བསྐྱེད་དུ་མེད་ཀྱང་ཐུགས་རྗེ་ཆེན་པོས་དོན་མཛད་པ་དུས་ལས་མི་ཡོལ་བའི་སེམས་བསྐྱེད་པ་དང་དོན་དམ་སེམས་བསྐྱེད་ཡོད་དེ་དོར་བ་མེད་པའི་སྟོང་ཉིད་ཡོད་པའི་ཕྱིར་དང་དོན་དམ་སེམས་བསྐྱེད་ཐོབ་ལ་ཉམས་བྱེད་ཀྱི་རྒྱུ་མེད་པའི་ཕྱིར་དེ་ལ་སངས་རྒྱས་ཀྱི་ས་ལ་སེམས་བསྐྱེད་ཡོད་མེད་ཀྱི་ཚུལ་འདི་ཤེས་པར་བྱའོ་གསུངས་ཡས་འདྲ་པོ། ད་ག་ནང་བཞིན་གྱི་དེའི་མགོ་དེ་ལ་ཡ་གཅིག་ཤོར་ཤག་དེ་ནས་ཀུན་མཁྱེན་གྱིས་ད་ལྟ་འདི་གསུངས་ཡོད་རེད། སངས་རྒྱས་ལ་ཡང་ཀུན་རྫོབ་སེམས་བསྐྱེད་མེད་དེ་གསུངས་རེད། ཀུན་རྫོབ་སེམས་བསྐྱེད་མེད་པའི་རྒྱུ་མཚན་ག་རེ་བྱུང་ཟེར་ན་དུས་ལས་འདས་པའི་ཕྱིར། དུས་ལས་འདས་པ་ཟེར་དུས་ང་ཚོ་ཀུན་རྫོབ་སེམས་བསྐྱེད་ཟེར་དུས་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་གྲོགས་ཐོབ་རྒྱུ་དང་རྩ་བའི་སྟོབས་མཐུ་སྟོབས་དགེ་བ་གོམས་པ་ལས་མི་བདེན་པ་དང་རྟེན་འབྱུང་བ་གཞན་གྱིས་འདས་པའི་སེམས་བསྐྱེད་བཤད་ཟེར་གི་དེ་ག་ནས་ཡིན་དུས་ང་ཚོ་ཆོ་གའི་སྒང་ནས་བླངས་ཡོང་དུས་ཙམ་པ། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་ཇི་སྲིད་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཇི་སྲིད་སངས་མ་རྒྱས་ཀྱི་བར་དུ་ཞེས་ནས་སེམས་བསྐྱེད་སླེབས་ཡོང་དུས་སངས་མ་རྒྱས་ཀྱི་བར་དུ་ཟེར་དུས་ཙམ་པ་ས་མཚམས་དེ་སངས་མ་རྒྱས་བར་དུ་ཡིན་ཞེས་ནས་བྱས་ཙང་འདི་ལ་ཡང་སངས་རྒྱས་ཀྱི་སའི་བར་དུ་ཟེར་འདི་ཨ་ནི་ཀུན་རྫོབ་སེམས་བསྐྱེད་ཀྱི་ལྡོག་ཆ་ག་ནས་ཕྱེ་གི་ཡོད་པ་ཡིན་དུས་སངས་རྒྱས་ཀྱི་ས་ལ་ཀུན་རྫོབ་སེམས་བསྐྱེད་མེད་ཟེར་དེ་ད་དུས་ལས་འདས་པའི་ཕྱིར་ཟེར་དེ་འོ་འདིར་དགོངས་པ་ཡིན། ད་དོན་དམ་སེམས་བསྐྱེད་ཡོད་དེ་ཟེར་དེ་གི་སྐབས་དེ་ལ་རེད། དོན་དམ་སེམས་བསྐྱེད་ཡོད་དེ་དོར་བ་མེད་པའི་སྟོང་ཉིད་ཡོད་པའི་ཕྱིར་དང་དོན་དམ་སེམས་བསྐྱེད་ཐོབ་ལ་ཉམས་བྱེད་ཀྱི་རྒྱུ་མེད་པའི་ཕྱིར་གསུངས་རེད། ད་དོན་དམ་སེམས་བསྐྱེད་ཟེར་ཡ་དེ་དང་དོར་བ་མེད་པའི་སྟོང་པ་ཉིད་ཟེར་དེ་དོར་བ་མེད་པ་ཟེར་དེ་ང་རང་གི་གོ་བ་དེ་ད་གིན་ཞུས་པ་ནང་བཞིན་བྱས་ན་སྟོང་པ་ཉིད་དང་འབྲལ་དུ་མེད་པའི་སྣང་བ་དེ་ལ་གོ་གི་ཡོད་དྲན་གྱི་ཡོད། བྱས་ཙང་དེའི་སྣང་སྟོང་ཟུང་དུ་འཇུག་པའི་ཆ་དེ་ཡོད་པ་ཡིན་དུས་ཙམ་པ་དོར་བ་མེད་པའི་སྟོང་པ་ཉིད་ཡོད་པའི་ཕྱིར་ཟེར་དེ་གོ་བ་དེ་ལ་བཤད་ཀྱི་ཡོད་ན་བསམ་དེ་ལ་བཏང་གི་ཡོད། ད་དོན་དམ་སེམས་བསྐྱེད་ཐོབ་ལ་ཉམས་བྱེད་ཀྱི་རྒྱུ་མེད་པའི་ཕྱིར་ཟེར་གི་དོན་དམ་སེམས་བསྐྱེད་འདི་མ་གའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་འཕགས་པའི་ཡེ་ཤེས་འདི་མཐོང་ལམ་པའི་རྒྱུད་ལ་སྐྱེས་ནས་དེ་ནས་ཁོ་ག་རེ་ཟེར་ན་རིམ་པས་ཡར་འཕར་ནས་ཨ་ནི་གཅིག་གིས་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་སའི་བར་དུ་ཡང་རྒྱུན་འདི་འགྲོ་གི་ཡོད་པ་ཡིན་དུས་ཙམ་པ་སངས་རྒྱས་ཀྱི་ཡེ་ཤེས་འགྲོ་གི་ཡོད་པ་ཡིན་དུས་དེའི་སྟོང་ཉིད་རྟོགས་པའི་བློ་དེ་ཉམས་པ་མེད་པའི་རྒྱུ་མཚན་སྒོ་ནས་ཨ་ནི་བཤད་ཀྱི་ཡོད་པ་ཡིན་དུས་དོན་དམ་སེམས་བསྐྱེད་ཐོབ་ལ་ཉམས་བྱེད་ཀྱི་རྒྱུ་མེད་པའི་ཕྱིར་ཟེར་ཏེ་འོ་དེ་ལ་དགོངས་པ་ཡིན་ཟེར་ནོ། དེ་འདྲ་ཡིན་དུས་ཙམ་པ་འདི་ལ་ཡང་ཐོབ་ལ་ཉམས་བྱེད་ཀྱི་རྒྱུ་མེད་པའི་ཕྱིར། དེས་ན་སངས་རྒྱས་ཀྱི་ས་ན་སེམས་བསྐྱེད་ཡོད་མེད་ཀྱི་ཚུལ་འདི་ལས་ཤེས་པར་བྱའོ་ཞེས་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་གསུངས་བཞག་པའི་ད་སེམས་བསྐྱེད་ཀྱི་བསམ་བཏང་ས་རེད་པ་དེ་དོན་དམ་སེམས་བསྐྱེད་དེ་སེམས་བསྐྱེད་ཡིན་པ་དང་དེ་ཡང་སངས་རྒྱས་ཀྱི་ས་ལ་ཡོད་པའི་སེམས་བསྐྱེད་དེ་ཡིན་ན་དོན་དམ་སེམས་བསྐྱེད་ཡིན། ཀུན་རྫོབ་སེམས་བསྐྱེད་དེ་མེད་ཟེར་ཡ་གི་ད་གྲུབ་མཐའི་འཛིན་མཚམས་དེ་དེ་ལ་བཞག་གི་ཡོད་ཟེར་ནས་འོ་དེ་ཡིན། དེ་འདྲའི་སངས་རྒྱས་ཀྱི་ས་ལ་ཀུན་རྫོབ་སེམས་བསྐྱེད་མེད་ན་སངས་རྒྱས་ཀྱི་ས་ལ་སྙིང་རྗེ་ཆེན་པོ་ཡོད་རེད་ད་ཡོད་མ་རེད། དེ་ནས་སངས་རྒྱས་ཀྱི་ས་ལ་ཀུན་རྫོབ་སེམས་བསྐྱེད་མེད་པའི་རྒྱུ་མཚན་དེ་སངས་རྒྱས་ཀྱིས་ཀུན་རྫོབ་ཀྱི་ཆོས་གཟིགས་མ་རེད་གསུངས་སོ། དེ་འདྲའི་སངས་རྒྱས་ཀྱིས་བདེན་པ་གཉིས་གཟིགས་མ་རེད་པས། འོ་དེ། འོ་དེ་ཅི། འོ་ལགས་སོ། སངས་རྒྱས་ཀྱི་ས་ལ་ཀུན་རྫོབ་སེམས་བསྐྱེད་མེད་ཡོད་དུས་སྙིང་རྗེ་ཆེན་པོ་ཡོད་དམ་མ་རེད་ཟེར་ཏེ་སྐད་ཆ་དེ་རེད་བ་ལ། དེ་འདྲ་ཡིན་བཤད་དུས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས། དེ་ལ་ཡང་སྙིང་རྗེ་ཆེན་པོ་ཟེར་བའི་ཐ་སྙད་དེ་རྒྱུན་སྦྱར་གནང་གི་མ་རེད། སྙིང་རྗེ་ཆེན་པོ་ཟེར་ཡ་འདི་སློབ་ལམ་གྱི་གནས་སྐབས་ཀྱི་ཐ་སྙད་བྱེད་སྟངས་ཤིག་རེད་མ་གཏོགས་སངས་རྒྱས་ཀྱི་ས་ལ་ཡང་སྙིང་རྗེ་ཆེན་པོའི་ཐ་སྙད་དེ་སྦྱར་གནང་གི་ཡོད་མ་རེད། ཡ་གི་མགོ་ཡ་གི་ཐུགས་རྗེ་ཆེན་པོས་གཞན་དོན་མཛད་པའི་ཐ་སྙད་དེ་སྦྱར་གནང་གི་ཡོད་རེད། ཐ་སྙད་དེ་བྱེད་ཀྱི་མེད། དོན་ཡོད་མེད་ངས་ཧ་གོ་གི་མེད། ང་སངས་རྒྱས་ཆགས་མེད་པ་ཡིན་དུས་དེ་རྒྱུན་མགོ་ཚོས་ཀྱི་མེད། ཡིན་ན་ཡང་སྙིང་རྗེ་ཆེན་པོ་ཟེར་ཡ་གི་ཐ་སྙད་དེ་སྦྱར་གི་མེད། གནད་འགག་དེ་རེད། ད་ཐུག་ས་གཅིག་དེ་གཅིག་དེ་རེད། ཐུགས་རྗེ་ཆེན་པོས་གཞན་དོན་མཛད་པའི་འདི་ཡོད་གསུངས་འདུག་བ། འོ་དེ་ཡིན་དུས་འདི་གཅིག་རེད། ཨ་ནི་ཕྱི་མ་དེ་ག་རེ་གསུངས་སོང་། སངས་རྒྱས་ཀྱིས་ཀུན་རྫོབ་ཀྱི་ཆོས་རྟོགས་ཀྱི་རེད་དམ་མ་རེད་ཟེར་ན། སངས་རྒྱས་ཀྱིས་ཀུན་རྫོབ་ཀྱི་ཆོས་རྟོགས་ཀྱི་རེད་དམ་མ་རེད་ཟེར་སོང་ན་འདི་ཡང་དྲི་བ་དེ་རང་ལྡོག་པ་རེད། འདི་ལ་ཡང་ཕྱེ་དགོས་ཀྱི་ཡོད་རེད། འདི་ཕྱེ་རྒྱུ་རེད་མ་གཏོགས་པ་ཅིག་གིས་ལན་ཐད་ཀར་དུ་ཅིག་ག་རེ་ཟེར་དགོས་རེད། དྲིས་ན་མེད་དགག་ཡིན་ཞེས་ཟེར་དྲི་བ་དྲིས་ན་ཡོད་དང་མེད་ཟེར་ཐག་བཅད་ཡོད་རེད་པ། འདི་ལྟ་བུ་ཅིག་སྐད་ཆ་དེ་མ་རེད། བྱས་ཙང་འདི་སངས་རྒྱས་རང་ངོས་ལ་གཟིགས་ཀྱི་ཡོད་དང་གཞན་ངོས་ལ་གཟིགས་ཀྱི་ཡོད་ཟེར་དེ་ཕྱེ་དགོས་ཀྱི་ཡོད་རེད། གཞན་ངོས་ལ་གཟིགས་ཀྱི་ཡོད་པ་ནི་ཀུན་རྫོབ་ཀྱི་ཆོས་གཟིགས། སངས་རྒྱས་རང་ངོས་ལ་ཀུན་རྫོབ་ཀྱི་སྣང་བ་མེད་ཟེར་འདི་བྱེད་ཀྱི་ཡོད་རེད། ཨོ་བྱས་ད། ཨོ་དེ་བྱས་ན། དགེ་བཤེས་ལགས། ཨོ་དེ་བྱས་ན། ངས་ཧ་ཅང་ཧ་ཅང་གི་མདོར་བསྡུས་བྱས་ནས་ཞུ་གི་ཡིན། དེ་བྱས་ཐུགས་རྗེ་ཆེ་ཟེར་སོང་། ཨ་ནི་སྨོན་འཇུག་གི་སེམས་ཀྱི་ངོ་བོ་བཤད་ཡོང་དུས་སྐབས་ལ་ཕ་རོལ་ཏུ་ཕྱིན་པ་དྲུག་གི་ངོ་བོ་བྱེད་པ་ཟེར་ནས་གསུངས་འདུག་འདི་ཚོ་གཞུང་ཆེན་པོའི་སྐད་ཆ་ཡིན་ཙང་ནས་གནད་དོན་ལ་ཆེན་པོ་ཏན་ཏན་ཡོད་དགོས་རེད། གོ་བ་ལེན་ཡོང་དུས་སྐབས་ལ་ཕ་རོལ་ཏུ་ཕྱིན་པ་དྲུག་གི་ངོ་བོ་ཡིན་པ་གཅིག་དེ་བཞག་དུས་སྐབས་ལ་དཀའ་ལས་ཁག་པོ་ཞེ་དྲག་ཆགས་ཡོང་གི་འདུག་སྦྱིན་པའི་ངོ་བོ་ཟེར་ན་ཀུན་རྫོབ་ཀྱི་རྣམ་པ་ཅིག་རེད། ཤེས་རབ་ཀྱི་ངོ་བོ་དེ་ཕར་ཕྱིན་དྲུག་གི་ནང་ནས་ཤེས་རབ་ཡིན་ན་ནི་གཉིས་མེད་ནུས་པའི་རྣམ་པ་ཅིག་ཆགས་ཡོང་དུས་སྐབས་ལ་དེ་གའི་དེ་ཚོ་ངོ་བོ་གཅིག་དེ་ག་འདྲ་འདྲ་བོ་བྱས་ནས་གསལ་བཤད་དེ་འགྲོ་དགོས་ཀྱི་ཡོད་ན་ཟེར་ཏེ་རྡོག་རྡོག་གཅིག་བྱས་ནས་དྲིས་པ་ཡིན། གཉིས་པ་དེ་ཨ་ནི་ག་རེ་ཟེར་དགོས་རེད། སྒོམ་གྱི་དམིགས་ཡུལ་བཤད་ཡོང་དུས་སྐབས་ལ་ཡིན་གཅིག་མིན་གཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲས་སྒོམ་མི་དགོས་པ་དེ་འདྲས་ད་གའི་གང་ལ་ཅིག་ གསུངས་སོང་དེ། སླེ་ལུང་རྗེ་དྲུང་པདྨ་དགྱེས་པའི་རྡོ་རྗེ་གི་དེ་མཁའ་འགྲོ་མ་གསང་བ་ཡེ་ཤེས་ཀྱི་སྨིན་གྲོལ་ཆོས་སྐོར་གྱི་ནང་ལོགས་ལ་ཞི་གནས་སྒོམ་དུས་སྐབས་ལ་སོ་སོ་སྐྱེ་བོའི་ཕ་མ་ཕལ་པ་དེ་ཚོ་གིས་སངས་རྒྱས་བྱང་ཆུབ་སེམས་དཔའ་བསྒོམས་ན་བསོད་ནམས་ཀྱིས་མ་ཆོག་ནས་དགེ་བས་མ་ཆོག་ནས་ཉམས་རྟོགས་ཆག་འགྲོ་གི་རེད། དེ་ལས་སོ་སོ་ཡི་སེམས་པ་ཤོར་ས་གི་བུད་མེད་ཅིག་ལ་བསྒོམས་ནས་དེའི་གི་ཐོག་ལ་གསལ་ཆ་ཆེན་པོ་སླེབས་ཚར་བའི་རྗེས་ལ་གཞི་ནས་དམིགས་པ་དེ་ཁ་སྤོ་ན་འགྲིག་གི་རེད་ཟེར་མཁན་ཅིག་སི་སི་ཏི་ཏི་ཅིག་ནས་བྲིས་ཤག་དེ་དང་ཀུན་བཟང་ལམ་རིམ་ནང་ལ་དེ་སྔོན་རྒྱ་གར་གྱི་མི་ཅིག་བླུན་པོ་ཅིག་གིས་སྒོམ་རྒྱག་དུས་སྐབས་ལ་ཡ་ཨ་ནི་སངས་རྒྱས་སྒོམ་མ་ཐུབ་དུས་སྐབས་ལ་ཨ་ནི་གླང་པོ་རྭ་གོག་སྒོམ་ཟེར་ནས། ཁོང་ཁྲོ་ནས་བཀའ་གནང་བ་ཟེར་ད་ག་རང་སྒོམ་ནས་ཞི་གནས་འགྲུབ་པ་རེད་ཟེར་མཁན་ཅིག་འདུག་དེ་རྗེས་ལ་དཔང་ཐེངས་གཉིས་པ་ནས་དེ་ཕར་ལེན་ཚར་ཞིག་ཅི་ཟེར་ངས་དེ་ཞུ་དགོས་ཡ་དེ་ད་ལྟ་སླེ་ལུང་རྗེ་དྲུང་གི་ཆོས་སྐོར་དེ་ཚོ་གསང་སྔགས་རྙིང་མའི་ཆོས་སྐོར་ནང་ནས་བྱུང་བ་ཡིན་ཙང་ནས་ཡང་གསང་སྔགས་རྙིང་མའི་ཆོས་སྐོར་ནང་ལོགས་ལ་སྒོམ་རྒྱག་དུས་སྐབས་ལ་ཞི་གནས་དང་པོ་སྒོམ་དུས་ཡིན་གཅིག་མིན་གཅིག་སངས་རྒྱས་སྐུ་སྒོམ་དགོས་ཀྱི་མ་རེད། ཡང་ཅིག་ཞི་གནས་ཀྱི་དམིགས་པ་འདི་འདྲས་ཕལ་པ་ལ་སྒོམ་ན་འགྲིག་གི་རེད་ཟེར་མཁན་གཞུང་གཞན་དག་དེ་འདྲས་གང་ཡོད་ན་མེད་ན་ཅིག་ཞུ་ཡ་ཡིན། དེ་ནས་དྲི་བ་གསུམ་པ་དེ་དེ་ཡིན། ང་ཚོ་རྒྱ་ནག་མཁན་པོ་ཧ་ཤང་གིས་ཅི་ཡང་ཡོད་ལ་མི་ཤེས་པ་སྒོམ་གཙོ་བོ་དེ་ཡོད་ན་མེད་ན་དེ་ཅི་ཡང་ཡོད་ལ་མི་ཤེས་པ་སྒོམ་པ་དེ་རེད། ད་ལྟ་རྒན་འདི་ནང་ནས་མ་སྒོམ་གྱི་སྐོར་བཤད་ཡོང་དུས་སྐབས་ལ་ཅི་ཡང་ཡོད་ལ་མི་ཤེས་པ་དེ་ཏན་ཏན་སླེབས་དགོས་ཡག་བཟོ་འདྲ་བོ་ཅིག་རེད། འདི་སྒོམ་ཤེས་ཀྱི་ཡོད་ད་སྒོམ་གྱི་མཐའ་ཕུད་པ་འདྲ་བོ་དེ་དེ་ཡིན་ཙང་ནས་བྲིས་ཏེ་མགོ་ནས་ཞུས་པ་དེ་དགོས་དེ་དེ་སླེབས་མ་སོང་དེ། ཨ་ནི་བྱས་ཙང་ཅི་ཡང་ཡོད་ལ་མི་ཤེས་པ་ལབ་ཡ་དེ་ཡང་དེ་ངས་ཀུན་མཁྱེན་འཇམ་དབྱངས་མི་ཕམ་ནང་བཞིན་ཁོང་རྣམ་པས་ཀྱིས་ཅི་ཡང་ཡོད་ལ་མི་ཤེས་པ་ཟེར་མཁན་དེ་རྒྱ་ནག་མཁན་པོ་ཧ་ཤང་གིས་ཅི་ཡང་ཡོད་ལ་མི་ཤེས་པ་དང་གསང་སྔགས་རྙིང་མའི་ཅི་ཡང་ཡོད་ལ་མི་ཤེས་པ་གཉིས་ཁ་ཁ་རེད། འདི་ཐོས་བསམ་སྔོན་དུ་མ་སོང་བའི་སྔོན་ནས་ཅི་ཡང་ཡོད་ལ་མི་ཤེས་པ་དང་ཐོས་བསམ་སྔོན་དུ་སོང་བའི་སྒོ་ནས་ཅི་ཡང་ཡོད་ལ་མི་ཤེས་པ་གཉིས་ཁ་ཁ་རེད། རྒྱ་ནག་མཁན་པོ་ཧ་ཤང་ལ་ཐོས་བསམ་སྔོན་དུ་མ་སོང་བའི་སྒོ་ནས་ཅི་ཡང་ཡོད་ལ་མི་ཤེས་པ་དེ་རེད་ཟེར་ནས་སྤོབས་པ་ཆེན་པོའི་ཐོག་ནས་གསུངས་ཡོད་དེ་རྒན་གྱིས་ཏན་ཏན་གཟིགས་ཡོད་རེད། ཡིན་ན་ཡང་། གནུབས་ཆེན་སངས་རྒྱས་ཡེ་ཤེས་ཀྱི་དེ་ད་ལྟ་དཔེ་མཛོད་ནང་ལོགས་ལ་མཐོང་ཡ་ཡོད་རེད། དེའི་ནང་ལོགས་ལ་ཨ་ནི་སྒོམ་ལ་ག་རེ་ཟེར་དགོས་རེད། ཅི་ཡང་ཡོད་ལ་མི་ཤེས་པ་ལ་སྔོན་ལ་ཐོས་བསམ་འགྲོ་དགོས་ཀྱི་རེད་དང་འགྲོ་དགོས་ཀྱི་མ་རེད་ཟེར་ནས་དྲི་བ་དྲིས། དྲི་བ་དེ་ལ་མདོ་ལུང་དྲངས་ནས་ཨ་ནི་སྦྱིན་པ་གཏོང་བ་བྱ་དགོས་ཀྱི་རེད། ཨ་ནི་ཚུལ་ཁྲིམས་སྲུང་བ་བྱ་དགོས་ཀྱི་རེད། བཟོད་པ་སྒོམ་པ་བྱ་དགོས་ཀྱི་རེད། བརྩོན་འགྲུས་བརྩམ་པ་བྱ་དགོས་ཀྱི་རེད་ཟེར་ནས་ལུང་གསལ་གསལ་ཏིག་ཏིག་བྱས་ནས་དྲངས་ནས་གསུངས་པ་མ་ཟད་དེ་ལ་རྒྱབ་སྐྱོར་ཆེན་པོ་གནང་ཞིང་དེ་བྱས་ཙང་དེ་གའི་བྱ་བ་དེ་ཚོ་ང་ཚོས་དཔྱད་པ་འདྲ་བཟོ་དུས་སྐབས་ལ་ག་འདྲ་ག་འདྲ་ནས་བཟོ་དགོས་ན་བསམ་པ། དེར་མ་ཟད་ད་དུས་རབས་21པའི་ནང་ལོགས་ལ་ཏུན་ཧོང་ནས་ཡིག་ཆ་མང་པོ་ཐོན་ཚར། གསལ་པོ་གསལ་རྐྱང་ད་ལྟ་ང་ཚོ་ལྟ་ན་ལྟ་ཡ་ཡོད་ངེས་ཡོད་རེད། དེ་གའི་ནང་ལོགས་ལ་བྱས་ཙང་རྒྱ་ནག་མཁན་པོ་ཧ་ཤང་གི་ལུགས་ལ་ཅི་ཡང་ཡོད་ལ་མི་ཤེས་པའི་སྔོན་ལ་ཐོས་པ་འགྲོ་དགོས་ཀྱི་རེད་པས། བསམ་པ་འགྲོ་དགོས་ཀྱི་རེད་པས། ཐོས་པ་འགྲོ་དགོས་ཀྱི་རེད། ཨ་ནི་བཤད་གྲྭ་སྔོན་ལ་འགྲོ་དགོས་ཀྱི་རེད། ཚུལ་ཁྲིམས་སྲུང་དགོས་ཀྱི་རེད། བཟོད་པ་སྒོམ་དགོས་རེད་ཟེར་ཡང་ནས་ཡང་དུ་ལུང་དྲངས་ཤག་བྱས་ཙང་དེ་གའི་དེ་ང་ཚོ་དེ་གསང་སྔགས་གསར་རྙིང་གཉིས་ཀའི་གི་བརྟག་དཔྱད་བཟོ་དགོས་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དྲན་འདུག་དེ་རྒྱུ་མཚན་ག་རེ་རེད་ཟེར་ན། ཕྱོགས་ཁག་གཉིས་ཀའི་གི་ཧ་ཤང་གི་ལྟ་བ་དེ་ནོར་འཁྲུལ་ཡིན་པ་གཞིར་བཟུང་བྱས་ཡོད་རེད། ད་ནོར་འཁྲུལ་ཡིན་པ་གི་ཞྭ་མོ་དེ་སུ་གཅིག་གིས་གད་སྙིགས་འཕྲོག་གི་ཡོད་མ་རེད། ཡིན་ནའང་ཧ་ཤང་ཁོ་རང་གི་གཞུང་ལུགས་འདི་འདྲའི་ལབ་བཞག་འདུག་བྱས་ཙང་དེ་གའི་ཐོག་ལ་རྒན་གྱིས་ཅིག་ཡང་དེ་འདྲའི་ཐོག་ལ་དོགས་དཔྱད་གནང་མཁན་བྱུང་ཡོད་ན་མེད་ན་ཟེར་ཏེ། ཨ་ནི་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་བྱས་ཟིན་ནས་གཞུང་མང་པོ་ཅིག་ངས་མཐོང་མ་སོང་། གནུབས་ཆེན་སངས་རྒྱས་ཡེ་ཤེས་ཀྱིས་གསུངས་བཞག་དེ་ཚོའི་གྲས་ཁ་དེ་ཚོ་ངས་རྩ་བ་ནས་མཐོང་མ་སོང་། ད་ཐ་ན་ངས་ཁུངས་བཅོལ་བསྡད་ས་འདྲ་པོ་དེ་མི་ཕམ་རིན་པོ་ཆེ་གི་ངེས་ཤེས་སྒྲོན་མེ་དེ་ཕལ་ཆེར་ཁུངས་བཅོལ་བསྡད་པ་རེད་ཅེས་དུས་སུ་རེད། དེའི་ནང་ལ་ཡང་ཧ་ཤང་གིས་འཇོག་སྒོམ་བྱས་ཏེ་མ་བྱས་པའི་འཇོག་སྒོམ་བྱས་དེ་དང་ཨ་ནི་རྙིང་མ་བས་ད་ལྟ་མཐའ་བཞི་སྤྲོས་བྲལ་ཁས་ལེན་ད་ཅི་ཡང་ཡིད་ལ་མི་བྱེད་པ་ཟེར་དེ། ཨ་ནི་ཅི་ཡང་ཡིད་ལ་མི་བྱེད་པ་ཟེར་དེ་ད་དོན་དག་དེ་མ་བཤད་ཡིན་དུས་ཙམ་པ་མཐའ་བཞི་སྤྲོས་བྲལ་གནས་ལུགས་ཟེར་དེ་ཟེར་གྱི་ཡོད་རེད། འོ་དེ་གཉིས་པོ་དེ་ལ་ཡང་དཔྱད་པ་འགྲོ་མ་འགྲོ་གི་ཁྱད་པར་བཞག་སྟེ་ངེས་ཤེས་སྒྲོན་མེའི་ནང་ལ་གསུངས་བཞག་པ་དེ་རེད། གཞན་དག་ངས་མཇལ་མ་སོང་ཅེས་ཞུ་ཡས་ཡིན། དེ་ནས་དེའི་སྔོན་མ་དེ་ལ་ཁྱེད་ཀྱིས་རྙིང་མའི་གཞུང་གི་ནང་ལ་ཡང་། དཔྱད་སྒོམ། སྒོམ་རྒྱབ་ཡོང་དུས། མ་རེད། དོན་པ་སྒོམ་རྒྱབ་ཡོང་དུས། མཐའ་བཞི་སྤྲོས་ཀྱི་ངོ་བོ་གཅིག་པ་རེད། སྒོམ་རྒྱབ་ཡོང་དུས། ཨོ་ཡེ། ག་རེ་གསུངས་སོང་ལབ་སོང་ན། འདི་ཞུ་ཨ། འདི་ལ་ཡ་ད་ལྟ་ཏིབ་གསུངས་སོང་དྲན་སོང་ཨ། ལྷ་སྐུ་ཞལ་ཕྱག་སྒོམ་ཡས་དེ་ལས་ལོགས་སུ་གྱུར་པའི་དཔྱད་སྒོམ་བྱས་དེ་གསུངས་བཞག་པའི་གཞུང་ཡོད་རེད་དམ་མ་རེད་གསུངས་ཤིག་མ་རེད་པས་སྒོམ་རྒྱག་དུས། མ་རེད། ཞི་གནས་སྒོམ་པའི་སྐབས་ལ་ཞི་གནས་ཀྱི་དམིགས་པ་ཡིན་གཅིག་མིན་གཅིག་སངས་རྒྱས་བྱང་ཆུབ་སེམས་དཔའ་ལྟ་བུ་མ་ཡིན་པ་སོ་སོ་ཡི། དགོས་མ་རེད། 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 འདི་ངས་འདི་ནང་ལ་གཞུང་དྲངས་བཞག་ཡོད། རྒན་ཁྱེད་རང་གིས་ངས་བྲིས་བཞག་རྒྱུ་དེ་ཕལ་ཆེར་ཀློག་གནང་ཡོད་ས་མ་རེད་དྲན་སོང་ངས་ལམ་སང་། འདི་ངས་བཙལ་བ་ཡིན། ལམ་སང་ངས་འདི་ནང་ལ་ད་གིན་ང་དུས་ཚོད་ཀྱིས་འདང་གི་མ་རེད་དྲན་བྱས་ནས་ངས་མར་མཆོང་རྒྱག་བརྒྱབ་ནས་ཀློག་པ་ཡིན་ཏེ། རྒན་ཁྱེད་རང་གིས་ཡང་བསྐྱར་འདི་གསན་མི་འདུག་འདི་སྔོན་དེ་ལ་རྒན་ལགས་ཕེབས་སོང་སྟེ། ད་ལྟ་དཔྱད་སྒོམ་འཁོར་ལོ་མའི་ལུང་འདི་ངས་འདི་ནང་ལ་དྲངས་བཞག་ཡོད། མ་རེད། དཔྱད་སྒོམ་མ་རེད། འཇོག་སྒོམ་ཅིག་བྱེད་པའི་སྐབས་སུ། ཞི་གནས་སྒོམ་པའི་སྐབས་ལ་ཞི་གནས་ཀྱི་དམིགས་པ་ཡིན་གཅིག་མིན་གཅིག་སངས་རྒྱས་བྱང་ཆུབ་སེམས་དཔའ་ལ་དམིགས་མི་དགོས་པ། འདོད་པའི་དབང་དུ་སོང་གི་གང་ཟག་ཅིག་ཡིན་ན་འདོད་པའི་དབང་དགོས་མ་རེད། དགོས་མ་རེད། དེ་འདྲའི་གི་གཞུང་དེ་འདྲའི་དམིགས་བསལ་གྱི་ཡོད་རེད་པས། གཞུང་ཆེན་པོ་ཡིན་ན་རེད། གསང་སྔགས་རྙིང་མའི་གི་ཉམས་ལེན་བོན་པོ་དེ་འདྲའི་ནང་ལོགས་ལ་འདི་འདྲའི་ཆོག་གི་རེད་ཟེར་གྱི་གཞུང་དེ་འདྲའི་གི་ཡོད་རེད་པས། ངས་དེ་ཞུ་ཡིན། ཨ་ལས། དེ་དམིགས་བསལ་ང་ཞུ་ཡས་གང་ཡང་མེད་ལ། དེ་ནས་ཁོང་ད་ལྟ་དེ། ཕར་ཕྱིན་དྲུག་ངོ་བོ་གྱུར་པ་ཟེར་འདུག་པ་ལ། རེད་རེད། ཅེས་ཁོ་སྦྱིན་པ་དང་ཤེས་རབ་གཉིས་ངོ་བོ་ཟེར། ཤེས་རབ་འདི་གཉིས་སྣང་ནུབ་པའི་ཤེས་རབ། ཕར་ཕྱིན་ཡིན་ན་ནི་གཉིས་སྣང་ནུབ་པའི་ཤེས་རབ་ལ་གོ་དགོས་ཡ་ཟེར་འདྲ་ཅིག་དེ། དེ་འདྲ་ཡིན་ན་སྦྱིན་པ་དང་ངོ་བོ་གཅིག་ཏུ་འགྲོ་སྟངས། གཉིས་སྣང་ནུབ་པ་དང་གཉིས་སྣང་མ་ནུབ་པའི་གི་བློ་གཉིས་དེ་མཉམ་དུ་གཅིག་བྱས་ནས་འགྲོ་ཐབས་འདྲ་པོ་ཅིག་དེ་ག་འདྲ་འདྲ་པོ་ཅིག་ཡིན་ན། ཨ་ལས། དེ་གང་ཚང་རིག་རིག་ཅིག་ཡིན་གྱི་མ་རེད་རྒན་ལགས། དེ་རྡོག་རྡོག་གང་ཚང་ལ་ཆ་ཚང་ལ་ཡང་འགྲོ་དགོས་ཡ་ཅིག་ད་ཕལ་ཆེར་ཡིན་གྱི་མ་རེད། དེ་ནང་ལོགས་རིམ་གྱིས་སྦྱང་དགོས་ཡ་ཅིག་དང་ཆ་ཚང་ཅིག་ལ་ཁྱབ་དགོས་པའི་སེམས་བསྐྱེད་ཡིན་མཚན་ཉིད་ཡིན་བཤད་དུས་རེད་པ་ལ། ད་ང་ཚོས་ཟེར་དུས་ཙམ་པ་སོ་སོའི་སྐྱེ་བོའི་དུས་ནས་ཡ་གི་རྒྱུན་མཐའི་བར་དུ་ཁྱབ་དགོས་ཀྱི་ཡོད་རེད། ད་ནི་སངས་རྒྱས་སའི་བར་དུ་ཁྱབ་དགོས་ཀྱི་ཡོད་རེད། དེ་ངས་ཧ་གོ། ཀ་བ་དང་བུམ་པའི་མཚན་ཉིད་ཤོག་ཟེར་ཏེ་བདུན་ལྡན་གྱི་དེ་བཞིན་གནས་པའི་སྟོབས་ལྡན་ཁས་ཞན་ཆོས་ཅན་དེ་བཞིན་གནས་པ་ཟེར་དེ་ཚར་དེ་རེད། ད་ངས་ཤེས་སོང་། དེ་ཤེས། འདྲ་མ་རེད་ཀྱི་ལ། ད་འདི་དགོངས་དག་ང་ལ་དེ་གཅིག་ལག་པ་སླེབས་སོང་། ལག་པ་སླེབས་ལོ་ལ་ད་འདི་རྒན་བི་ལགས་ཀྱི་དེ་འབྲེལ་བ་ཞིག་འདུག་ངས་དེ་ཞུ་ཆོག་པ་བྱེད། སྐུ་མཁྱེན་སྐུ་མཁྱེན། དེ་འདྲ་འདི་རོ་ལ་མ་རེད། དེ་ད་ག་རང་དྲི་བ་ད་ག་རང་ཡིན། རྒན་ལགས་ཀྱིས་དེ་འདྲ་སྨོན་འཇུག་སེམས་བསྐྱེད་གཉིས་པོ་དེ་ཕར་ཕྱིན་དྲུག་གི་ངོ་བོར་གྱུར་པ་གསུངས་སོང་ཨ་ལ། དེ་འདྲ་ཡིན་ན་ཚོགས་སྦྱོར་གཉིས་ཀྱི་སྐབས་སུ་ཕར་ཕྱིན་དྲུག་ཡོད་རེད་པས། ཕར་ཕྱིན་ཡིན་ན་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཡིན་དགོས་ཀྱི་མ་རེད་པས། སྐབས་འགའ་ཞིག་ཏུ་ཕྱོགས་གླང་གི་བརྒྱད་སྟོང་དོན་བསྡུས་ཡིན་ས་ཡོད་ད། ཨ་ནི་ཤེས་རབ་ཕ་རོལ་ཕྱིན་ཉིད་ནི་ཡེ་ཤེས་དེ་ནི་དེ་བཞིན་གཤེགས། བསྒྲུབ་བྱ་འདོད་དོན་སྦྱོར་བ་ཡི། གཞུང་དང་ལམ་དང་དེ་འབྲས་བརྙེས། ཞེས་པའི་སྐབས་ལ་ས་དང་པོ་ནས་ས་10པའི་ལམ་དེ་ཚོ་ཡང་ཕར་ཕྱིན་མ་ཡིན། ཕར་ཕྱིན་ཡིན་ན་སངས་རྒྱས་ཡེ་ཤེས་ཡིན་གསུངས་ཤག་ད་དེ་འདྲ་རྒན་ལགས་ཀྱི་གསུང་སྟངས་བྱས་ན་ཚོགས་སྦྱོར་དེ་ཚོ་ཡང་ཕར་ཕྱིན་མཚན་ཉིད་པ་ཡིན་དགོས་མཁན། ཕར་ཕྱིན་དྲུག་གང་ཡིན་ཟེར་ན་ཚོགས་སྦྱོར་སྐབས་ལ་སྨོན་འཇུག་སེམས་བསྐྱེད་ཡོད་རེད་པ། ཨོ་འདི་ག་འདྲས་ཡིན་ན་དོགས་སློང་ཁ་གསལ་ཅིག་ཁ་ཤས། བྱས་ཙང་ངས་ཞུ་ཡས་དེ་འོ་འདི་རེད་ད། ཕར་ཕྱིན་དྲུག་གི་ངོ་བོར་གྱུར་པ་ཟེར་འདི་ལ་ཡ། ད་ཕྱེ་སྟངས་རིགས་མ་འདྲ་བ་མང་པོ་ཅིག་ཡོད་རེད་ད། ངས་ད་གིན་ནས་རྡོག་རྡོག་གཅིག་མ་རེད་ཟེར་གི་དོན་དག་དེ་འོ་འདི་ཞུ་གིན་འགྲོ་བསྡད་རེད་ད། ད་ཡིན་པ་ཡིན་ན་ཡང་འདི་ཞུ་ཡས་དེ་གོ་སྐབས་རག་མ་སོང་བ་ལ། བྱས་ཙང་དེ་འདྲ་ཡིན་དུས་སྨོན་འཇུག་གང་རུང་གིས་བསྡུས་པ་གང་ཞིག་ཕར་ཕྱིན་དྲུག་གི་ངོ་བོར་གྱུར་པ་ཟེར་འདིའི་སྐབས་སུ་ཟེར་དུས་ཙམ་པ། དངོས་གནས་དེ་ད་དོན་དམ་སེམས་བསྐྱེད་ཀྱི་ངོ་བོར་ལྡང་འགྲོ་དུས་ད་ཕར་ཕྱིན་དྲུག་གི་ངོ་བོར་འགྱུར་ཡས་རེད་མ་གཏོགས་པ་ཅིག་གི་ཚོགས་ལམ་གྱི་གནས་སྐབས་ཚོགས་སྦྱོར་གཉིས་ཀྱི་གནས་སྐབས་དེ་ལ་ཕར་ཕྱིན་དྲུག་འདི་རྗེས་མཐུན་པ་ཙམ་ཞིག་ཡོད་རེད་མ་གཏོགས་ཕར་ཕྱིན་དྲུག་མཚན་ཉིད་པ་དེ་ཁས་བླང་གི་ཡོད་མ་རེད། དེ་ད་ཡོད་མ་རེད།